སྐུ་མདུན་ན་སོང་བ་ད་ད་མོས་དེ་གི་དེ་ལ་ཤི་ད་ཨ་ལགས་ད་དེ་གི་དེ་ད་མོས་གཉིད་ལམ་ཉིན་ན་ད་མོ་མྱིག་མི་ཙིག་རེ་འདྲ་ཡིན་ན་ར་ད་མོ་མྱིག་ལམ་ར་མོའི་སེམས་ནང་དུ་ཟིག་ན་ར་སྒང་ཟེར་ནས་གདོང་ཁ་ཟེར་རྒྱུ་དེ་ནོ་དེ་མོ་ཟིག་མོ་ར་དེ་མོ་གི་ཅིག་སེམས་ནང་ལ་དེ་ག་མོ་ཟིག་ཡོད་གི། ད་ཅིག་གདོང་ཁ་དོག་དེ་མོ་ཟིག་ཡིན་ནས་མིན་ནས་ཅིག་གོ་ར་གདོང་ཁ་ཟེར་གོ་ནོ་ཅིག་གདོང་སྣ་ཟེར་གོ་ནོ་དེ་མོ་ཟིག་ད་དོང་ཟིག་ཡོད་གི། ས་དོང་མ་ར་བརྐོས་བཞག་ནས་ས་དོང་བ་གི་དོང་དེ་མོ་ཟིག་ཡོད་གི། དོང་དེའི་ཁ་དེ་མོ་ཐོན་ན་ད་ནང་ནས་ཅིག་ཨ་ཁུ་ཟིག་ན་འདྲ་ད་དེ་མོ་ཅིག་བ་གི་ད་གོན་རྒྱུ་ར་དེ་མོ་ཐ་ལེ་ཐེ་ལེ་གོན་ནས་ད་མོ་སེམས་ནང་ཟིག་ནས་ད་གཉིད་ལམ་རིག་པའི་འདི་ཨ་ཁུ་ཟིག་ནི་རྒྱུ་ནོ་གི་དེ་མོ་ཡོད་གི། ད་དེ་མོ་མི་ཨ་ཁུ་དོག་པོ་ཆེན་མོ་ཟིག་ན་དེའི་ཅིག་གཟན་དོག་པོ་ཆེན་མོ་དེ་མོ་ད་ཤེས་ནི་མ་ར་དེ་མོ་ད་ཅིག་སྐྲག་ནས་འཇིགས་ནས་དེ་མོ་ཟིག་གི་མོ་ད་ཡི་དེ་གི་ད་དེའི་རྒྱུ་མཚན་ད་གང་ལྟར་དེའི་རྒྱུ་མཚན་དུ་བྱ་ཐུབ་པས་ད། ངོ་ལེ་ད་དེ་ཕྱི་དགོང་མོ་ཟིག་ཡང་དེ་མོ་གཉིད་ལམ་ཟིག་རྨིས་ཁྱེར་སོང་། ད་དེ་བརྒྱུད་གི་མོ་ལག་གི་ཞ་ཡི་བོ་བླངས་ཁྱེར་སོང་ནས་གཉིད་ལམ་ཟིག་རྨིས་ད་ར། དེ་ནས་ད་མོ་ཞ་ཡི་དེ་ད་ཞ་ཡི་མ་ཚང་ནི་རེད། དེ་གན་ད་ད་ཆི་ཟིག་ཡིན་ན་ད་ད་ཅིག་རེད་རྒྱུ་ད་རེད་བ་གི་གཉིད་ལམ་ད་ད་རང་ཅིག་ད་མ་རེད། རང་འཁྲུལ་སྣང་ཟིག་མ་རེད་དེ་མོ་ཟིག་རེད་ཟིག་དེ་འདྲ་ན་མ་གི་ར་ཅིག་འདང་ཟིག་ཡག་ད་ད་ཆི་ཟིག་ཡིན་ན། ཟིག་ད་ལ་མི་ར་འདི་མོ་འདི་འདི་ཡིན་ནར་ཟིག་ཅིག་མོ་ཞིག་གི་དེ་ནས་ད་ཡ་ཡ་ཡ་ད་ད་ཆི་ཟིག་ཡིན་ན། དེ་ནས་ད་རོགས་པོ་ན་ད་མོ་དགའ་པོ་ཡོང་ནར་དགའ་པོ། དེ་གི་ར་དེ་ནས་ད་ཨ་ཁུ་ཁར་ཁར་ཟིག་ར་དེ་ན་ཡོད་གོ་གི། ད་ཆོ་དྲིས། ཨ་ར་ཡ་དེ་གི་ཆུ་འདི་ཟིག་ན་འོ་ན་དོང་ཟིག་ཡོད་ལ་མེད་ལ་ཆུ་དགོན་པ་གི་ད་དེ་ཟིག་ན་དོང་ཟིག་ཡོད་ནི་ཨ་རེད། དེ་ཟིག་ན་དེ་མོ་དོང་ཡོད་ཀྱི་ཨ་རེད་ཟིག་དེ་འདྲ་གོ་གི། དེ་ལ་མི་འདྲ་གི་ར་ད། ཨ་དེ་ཡོང་ནི་རེད། ཡི་གེ་ཞིག་དགོན་པ་གི་གང་ཟིག་ཟིག་ན་ཧ་ར་ཅིག་དེ་ནས་ཅིག་ཡར་ཀ་ཟིག་ཟིག་ཅིག་ག་སོང་ན་གདོང་ཁ་ནི་དེ་ཡར་ཀ་ན་ད་དང་མ་ཁན་ས་དེ་གི་བརྐོས་ནས་ད་དོང་ཡར་སྔོན་ཟིག་བརྐོས་ནས་དེ་མོ་དོང་རྒན་ཟིག་ད་ཡོང་ནི་ད་ལོ་ཟོ་20 30་ཟིག་གི་ཡར་སྔོན་ཟིག་གི་དང་མ་ཟིག་གི་ཡིན་ནི་བ་གི་ཞབས་མི་ཟིག་ཞབས་མི་རིག་ནས་དེ་མོ་ཟིག་ཡོང་ནི་དེ་མོ་དོང་ཟིག་ཡོང་ནི་ཟིག་ལ་མི་ཨ་ད་ད་ཆི་ཟིག་ན་འདི་མྱིག་མེད་ཟིག་གི་དེ་ན་དོང་ཟིག་ཡོང་ནི་ཆི་ཤེས་ཀྱི་ད་ད་ཅིག་ཡིན་རྒྱུ་རེད། ད་གང་ལྟར་དེ་ཅང་ཁ་རེ་མེད་གི་འུ་ཆི་དོང་ཁ་ད་ནི་ད་ཚག་སེར་ཟིག་འཕུལ་ཡ། ད་ནང་སྐུ་དགོང་མོ་དོག་པོ་ཟིག་ན་ཅིག་ག་ད་ས་ར་མ་རིག་ག་ད་ཅི་ཅི་ཚག་སེར་རྩམ་པ་ད་ཡེར་ཟིག་ཧོ་བ། དེ་གས་ད་ཤོག་ར་ད་ཅི་ད་ནི་ཚག་སེར་ཟིག་འཕུལ་ལ་ཁི་ཨ་ཁུ་ཅིག་གཉིས་ཟིག་ཁྱི་ལ་ཡོང་བ་ཅིག་འདོན་གྱི་ཙ་གི་ཟིག་ད་ཅིག་འདོན་ན་དེ་གས་ད་ད་ཅིག་དྲག་རྒྱུ་རེད། ཟིག་ད་ལ་མི་ད་མོ་ཟིག་སོང་གི་དུམ་ནི་ཅང་ད་འོ་ད་ད་ད་ཡིན་འདིར་ད་ཡིན་འདིར་ཟེར་ར་ཅང་མ་སོང་། ད་ནི་ད་ཡ་ཟིག་ད་ནི་ད་དགོང་མོ། ད་མོ་དེ་གི་ཁྱོད་ར་དེ་གི་ད་དེ་དགོང་མོ་ཤོག་ཟེར་གི་དེ་ད་ཡ་ཅི་དང་། ད་ད་ཁོང་ནི་ཡ་ཡི་ཕྱིར་སྐོར་རེ་དེ་མོ་ཡ་གཉིས་ཀ་ནི་མ་རེ་དགའ་པའི་དེ་གི་ཤར་གྱི་ལི་ཁྱི་ལི་དེ་ནི་ཕྱིར་སྐོར་རེ་ཡོད་སོང་། ད་ཕྱི་ཕར་སྐོར་དགོང་མོ་དེ་གི་ཚག་སེར་རྩམ་པ་དེ་ལ་དེ་མོ་ཟིག་ཧ་ཡོད་དེ་ཁྱེར་རེ། ད་ད་གི་དོང་ཁ་དེ་སོང་ན་ད་ངོ་མ་དགོན་པ་རིག་གི་འདུག་སུ་གི་ཡ་ར་ཅིག་དོང་ཁ་ཟིག་གི་ཡར་ཀ་ན་ངེས་ངེས་ད་མི་གཉིད་ལམ་གཉིད་ནོ་དེ་དགའ་པོ་བྲིས་ན། དེ་གི་ངེས་ངེས་ཁྱེད་རིག་གོ་ས་བ་དེ་དེ་ཁྱེད་དོང་ཁ་དོག་པོ་དེ་དེ་གི་ད་མོ་ར་སེམས་ནང་ན་མྱིག་མེད་ན་མོ་སེམས་ན་ཚོར་སྣང་དེ་ཅིག་ཡོད་ནི་རེད། ཅིག་མོ་ཚོར་བ་གི་ད་ད་ན་དོང་ཁ་ཟིག་ངེས་ངེས་ཡོད་ནི་རེད། དོང་དེ་ཡར་ཀ་ད་ན་དེ་དེ་མོ་དོང་རྒན་ཟིག་དང་མ་ཟིག་དེ་སྐལ་བ་ཡ་ཐོག་ཟིག་ཁོང་ཚོ་དང་མ་ཞ་ཡི་འདྲེ་དེ་གི་དེ་མོ་ཟིག་ཡོད་ཚེ། དེ་གི་ད་ད་དོག་ལ་ཆི་ཟིག་ཡིན་ན་ལ་དེ་ད་ད་ད་ཚག་སེར་འཕེལ་ཡ་དེ་ད་དགོང་མོ་ད་སོང་ནི་རེད་ཟེར། ཕྱི་ནང་གི་དགོང་མོ་དོག་ཟེར་ག་ནི་དེ་ད་ཚག་སེར་ཁྱེར་རེ་ད་བླ་མ་དེ་བར་དེ་ཧེ་བི་རོགས་ཟེར་གྲྭ་བ་ཞིག་གཉིས་དེ་ར་ཡོང་ནི་རེད་ཟེར། དེ་གི་ད་ད་ཚག་སེར་རི་ཧ་ནི་རེད་ཟེར། དོང་ཁ་དེ་ནི། དོང་དེ་ཁ་ནས་ཚག་སེར་ཆེ་པོ་ཟིག་ཧ་ལི་དེ་གི་དང་ད་སེམས་ཅན་གི་ས་རིག་སོང་ན་དེ་དེའི་སྐབས་སུ་ད་རླངས་འཁོར་འདྲ་འདྲ་ད་ཅག་དུ་མོ་ཡིན་ཚད་མེད་གི་རྐང་ཐང་དོག་ཡོང་ནི་ན་ད་ཞོན་ཡོང་ནི་མ་ཤེས་ར། དེ་གི་དང་ད་ལག་སྒྲོན་ཁྱེར་ཡོང་ཟིག་ཡ་ལག་སྒྲོན། སྐབས་དེ་ཧྲིག་ཏན་ཟེར་བྲིས་ད་ཧྲིག་ཏན་ཁྱེར་ཡོང་ཟིག་དེ་གི་ཡོང་ད་ལི་ད་ཡི་གེ་གི་དོང་དེ་ཁ་ནས་ཚག་སེར་ཧ་ལི་ད་ལ་བླ་མ་ར་གྲྭ་བ་ར་དེ་ཅིག་དོན་ནི་དེ་སྐོར་ད་ཤ་ལི་ཅིག་དེ་གི་དོང་དེའི་ནང་ཐར་མ་ར་ལག་སྒྲོན་ཟིག་བཀར་དེ་གི་ལག་སྒྲོན་ཀྱག་ཅིག་གི་ས་འོག་ཟིག་ད་ནང་ཟ་ཅིག་བཀར་རེ་དེ་གི་ད་ཡི་གེ་གི་དོང་དེའི་ཞབས་ཟིག་ན་ཅིག་ཡོད་གི་ཞབས་ན་ཅིག་རིག་གི་དེ་དེ་གི་ད་དོང་དེ་དུ་མོ་ཟབ་མོ་ཟིག་མ་རེད་དེ་མ་ར་དེ་ལག་སྒྲོན་ཟིག་བཀར་ན་ད་ནུབ་མོ་ཟིག་ཡི་གེ་གི་དོང་ནང་དེ་ཅིག་ལྟ་མ་མྱོང་ཟིག་པས། དགོང་མོ་དེ་བཀར་ན་ད་དེ་ལག་སྒྲོན་གི་ད་རྩེབ་ཚུ་ཚེ་དགོ་ནི་རེད་ལ་འོད་གི་རིག་ཚུ་དེ་ཟིག་ན་ད། ད་ཅིག་ཡོད་གི་དེ་ཅིག་སེར་བོ་ཟིག་ག་ཅིག་དུ་མོ་ཟིག་ག་ཅིག་འོད་ཆ་ནས་ད་ཅིག་ཅིག་བསང་གི་འདུག་བ་དུ་མོ་ད་ཅིག་དུ་མོ་ཟིག་རིག་གི་དེ་ད་ཡི་གེ་གི་བཀར་རེ་ལག་སྒྲོན་བཀར་རེ་བལྟས། ལག་སྒྲོན་ད་ཉི་རེ་ལག་ན་ཕལ་ཆེར་ལག་སྒྲོན་རེ་ཡོད་དེ་གི་བཀར་རེ་བལྟས་ན་ད་ཅིག་ཡོད་གི་དེ་ད་སྐད་ཆ་ཟིག་འདུག་ད་ཅིག་ད་ཅིག་ཡ་ར་བུ་ལི་དོ་ཀར་དོང་གི་ནང་ནས་ད་མ་ར་ས་གི་ནང་ནས་ཡ་ར་ཅིག་བུ་ལི་དོ་ཀར་ད་ཅིག་འོད་ཆེན་གི་དུ་མོ་ད་ཅིག་དུ་མོ་ཟིག་ད་ཡོད་གི་དེ་ད་ཅིག་དངོས་པོ་ཟིག་ག་ཅིག་དུ་མོ་ཟིག་ག་ད་ཧ་ར་ལྟ་རྒྱུ་ན་ཅིག་གསེར་བཟང་དུ་མོ་ཟིག་གི་ཅིག་ལས་མདོ་སྤྱི་སེར་བོ་ཟིག་ག་དུ་མོ་ཟིག་ད་ཡ་ར་བུ་ལི་དོ་ཅིག་རིག་གི་དེ། དེ་འདྲ་བླ་མ་ར་ད་གི་གྲྭ་བ་ཆེ་ར་དོན་ནས་ཚར་སོང་། ད་དེ་གི་ཅིག་རིག་གི་ད་ཡི་གེ་ཡོང་ཁ་ཡོང་བལྟས་དེ་ད་ངེས་ངེས་མ་ར་བལྟས་ན་རིག་གི་ཟེར། ད་ནི་ད་དེ་བླ་མ་དེ་བས་ར་བལྟས་དེ་གི་བལྟས་བལྟས་དང་དང་ད་གི་ཁོ་ད་ཅིག་སྐུ་ཟིག་ཡིན་ན་འདྲ་ཅིག་དུ་མོ་ཟིག་བསང་སྐུ་ཟིག་གི་ཅིག་ཅིག་ཕྱག་ཟིག་ཡིན་ན་འདྲ་ཅིག་དུ་མོ་གང་ལྟར་ཅིག་དུ་མོ་ཟིག་གི་ཚིག་ཨ་ཟིག་ཡིན་ཨ་ཡིན་ན་མདོ་སྤྱི་དུ་མོ་ཟིག་ལ་ད་ཡ་ད་ཅིག་འདི་ནང་ང་འོ་ན་ལྡང་ཐུབ་ནི་ཟིག་ཨ་ཡོད་ཟིག་ཅིག་ལྟ་རྒྱུ་ན་ད་ག་ཅིག་རེད་རྒྱུ་རེད་དེ་དེ་ད་ནི་ད། ཞི་ལུ་ཆུ་གཅིག་གི་ད་ཁོ་བར་དང་ཡ། ད་དུང་ང་ཅིག་ལྟ་དགོས་གི་ལ་མི་ཅིག་ཀ་དོག་ཀ་ན་ཅིག་ལྟ་དང་ད་མ་ར་ཅི་ཅོ་ལྡང་ཐུབ་ན་ཐོག་པ་ཟིག་གི་ད་དཔོན་གི་དུ་དུང་དུ་དར་ཟབ་རྒྱུ་མེད་གི་ད་མ་ར་ལག་སྒྲོན་ཀ་ན་གཉིས་ཀི་རིག་ནི་དུ་མོ་ཟིག་ན་འོག་གི་ཐག་རིང་དགོས་ཀྱི་ན་དེ་ནང་ལྟར་གདོང་གི་ཟིག་དུ་གི་ད་ནི་ད་སོང་བ་ཐོག་པ་ཟིག་ཁྱེར་དགོས་ཟིག་ད་དགོན་པ་ཐག་ཉེ་ཟིག་གི་འདིར་ཟིག་ན་ད་ཁྱིམ་ཚང་ཟིག་གི་ཟིག་ན་ར་དང་མ་ཞིག་གང་ལྟར་དུ་མོ་ད་ཡང་ངས་རྗེས་ཚོང་ཟིག་ར་དུ་ཟིག་ག་སོང་བ་ད་ཐོག་པ་ཟིག་ག་ཡར་ཡིན་འོང་ད་ལི། འོ་ད་ཞི་ལུ་ཟིག་ད་ནང་ལྡང་མར་སྐོར་རི་ནང་ལྡང་ཡིན། ཐོག་པ་གི་དག་དང་ད་ཉམས་མང་གི་ཁ་ནས་བཟུང་ད་ལི་མར་ངོ་ཐ་ར་དིག་འཇོག་གི་བཞག་དལ་དིག་ན་ད་ཐོག་པ་ཟིག་གི་རྩེབ་ཚུལ་དུ་མོ་ཟིག་གི་ད་བ་གི་སེ་དིག་དལ་ད་མར་བྱ་བ་དང་། བྱ་བ་དང་དང་ད་ད་གི་ད་ནི་ཅིག་ལྟོས་ད་ལི་དིག་ད་ག་ད་ཡི་ཁ་ནས་བྱ་ན་མི་གི་གདང་ཟིག་ན་བྱ་གོ་ནོ་གོ་ནི་དེ་ལག་སྒྲོན་གི་རིག་ཚུལ་ཚིག་གི་བྱ་ན་ར་གོ་རྒྱུ་དིག་བྱ་ནི་དེ་གོ། ཨ་རོ་ཆ་ཟིག་རེད་དེ་གོ་ད་འདི་ན་ཅིག་ཡོད་གི་ད་ཅི་ཅོ་དོ་ད་ད་ཁས་ལེན་དགོས་ཅིག་ལང་ཡོད་གི་ཅིག་ཅིག་ཅིག་ད་ཟིག་ནི་ཅིག་ལི་ལི་ལི་དང་ད། ཐོག་པ་ཁེ་རྒྱ་ཡི་ད་ཁྱེད་ཀྱི་ཡ་ར་འཐེན་ཚེ་གོ་གི་དེ་ནི་ཡ་ར་འཐེན་ནི་ཁྱེད་རི་ཁ་བླངས་དང་ད་ར། ད་སྔ་ན་ཧ་གི་སྐད་རྒྱ་ཡི་ད་གི་ནང་ན་ཅིག་ཡོད་ནོ། ཁ་བླངས་དང་ད་ད་ནང་ན་སྐུ་ཟིག་གོ་གི་ཟིག་གོ་སྐུ་ཟིག་ག་ཅིག་ཞ་ཡི་ལོ་བདུན་གྱི་ཅན་གི་ལུས་ཚོད་ཅན་གི་དུ་མོ་སྐུ་ཟིག་ད་བ་གི་རང་འདམ་སྟུག་ག་ལོག་དོན་དུ་མོ་ཟིག་ད་ཁ་བླངས་དང་ན་ཡིན་ནི་ཟིག་ད་མར་གི་ཅང་དུ་མོ་ནོ་ཟིག་ཞིག་གི་ར་ད་འདི་ཆེ་ཤ་ནི། དེ་གི་དང་དེ་ད་ད་ར་ད་ཡང་ཐོག་པ་ཧང་ཧ་གི་འཐེན་ནི་ཞ་ལུ་འཐེན་ནི་ཟིག་ད་དེ་གི་ཤ་གོ་གི་ར། ད་སྐུ་ཟིག་ཡོད་དང་། ད་སྐུ་ཟིག་མིན་ནི་ད་རུང་ཅིག་ཡོད་གི་ཟིག་དེའི་ནང་ན་ཅིག་ཡོད་གི་ར། ད་ཁིར་གི་ལག་སྒྲོན་དེ་ལག་སྒྲོན་བཟུང་མ་གི་ནི་བཀར་ན་དེ་གི་བཀར་རི་དེ་གི་ར་ད་རུས་པ་ཡོད་གི། ཁོ་ཐག་ཅིག་ཉོ་གི་རུས་པ་ཡིན་ན་མི་གི་ད་མི་ཤེས་གི་ད་བ་གི་ཅིག་བྲོ་ར་བྲོ་གི་ར་ད་ཅིག་རི་ཆུ་ཅིག་དུ་མོ་ད་ཅིག་དུ་མོ་དུ་དར་དུ་ན་ཡོད་གི་བུ་གི་དར་དུ་ཟིག་ན་ཅིག་ད་ཅིག་དམར་དྲོ་ཟིག་ཅིག་དུ་མོ་ཟིག་ད་ཡོད་གི་ཅིག་དམར་རུ་ཟིག་ད་མདོག་ར་ཅིག་ཨ་ཧ་མ་ཟིག་ཤེས་ནི་ཅིག་དུ་མོ་ད་ཟིག་ཅིག་ཡོད་གི་ར་ད་ཁོ་ད་ད་ནང་གི་ད་ད་ཉེ་ཟིག་གི་རོ་ད་ཡིན་ནི་འདྲ་འདྲ་ཟིག་རེད་ཁི་ཏི་ཚོ་གི་ཅིག་དུ་མོ་ཟིག་ད་ཡོད་གི་ཟིག་ཟིག་ཨ་གི་ཉེ་རོ་ཟིག་ད་རེད་ཁོ་ཐག་རེད་ཟིག་ད་ནི་ད་ལྟར་ཏིག་དུ་མོ་ཟིག་ཡོད་ག་ཟིག་ད་དམ་ནི་ད་ད་བསང་སྐུ་ཟིག་གི་ཡ་ར་བླངས་ཐང་ཟིག་བླངས་ཐང་ད་ཐོག་གི་ཅིག་འདམ་ར་དུ་མོ་ད་བྲད་ཐང་ད་ནི་ད། ད་ལྟ་ན་ཆུ་ཡོད་སྲིད་གོ་གི་ཆུ་ཆུ་ཁ་དེ་ནི་ད་གྲྭ་བ་ཆོ་ར་ཞི་ལུ་ཆོ་ཁྱེད་ཀྱི་འདི་ཁྱེར་དང་ཁྱེད་ཀྱི་སྐུ་འདི་ཆུ་ནང་ཧོང་བ་ཁྱི་འདི་དེ་ནི་གྱིས་དང་བླངས་ངེ་དེ་གི་ལ་ཁ་ལག་སྒྲོན་བཀའ་རི་བལྟས་དེ་གོ་གི་བལྟས་དེ་གོ་གི་དེ་ད་མི་རིགས་ཡོད་མ་ཆ་ཡི་བལྟས་དེ་གི་ད་བླ་མ་གི་ཨ་ཡང་འདི་ད་འཇམ་པའི་དབྱངས་གི་སྐུ་ཟིག་རེད་ཟེར། འཇམ་པའི་དབྱངས་གི་བསང་སྐུ་ཟིག་ཞ་ཡི་ལོ་8་ཙམ་འདི་མོ་ཟིག་གི་ར། ད་འདི་ད་དང་མ། ད་ལྟར་ཁོང་ཚོ་ཆུང་རིས་ད་གི་བླ་མ་དེ་ཁོང་གི་ཆུང་རིས་ག་ད་དགོན་པ་ནས་སྐུ་འདི་མོ་ཟིག་ད་ཅིག་གི་བརྐོས་བཏང་ནི་ཟིག་བཤད་ཀྱི་ཡོད། ད་འཇམ་པའི་དབྱངས་གི་སྐུ་ཟིག་ཨེ་ཡིན་ན་ད་གི་ཅིག་ཁྱེར་ར་དགོན་པ་འགྱོ་ཟིག་དེ་ནས་ད་ཁྱེར་རེ་དགོན་པ་སོང་། དགོན་པ་ནས་ད་ཨ་ཁུ་རྒན་པ་རིག་ག་བས་དེ་གི་ཅིག་དེ་རེད། འོ་ད་རེད་ཟེར་གི་ཟིག་གོ། འཇམ་པའི་དབྱངས་གི་སྐུ་ཟིག་ཟེར་གི། འཇམ་པའི་དབྱངས་གི་སྐུ་ཟིག་ད་ལས་འདྲ་ག་འཇམ་པའི་དབྱངས་གི་སྐུ་དེ་དང་མ་འཇམ་པའི་དབྱངས་ཟེར་ནི་འདྲ་ཟིག་ཡིན་ཨ། ད་ངས་གཏམ་རྒྱུད་འདི་འདི་ཅིག་བཤད་དང་དེ་ནས་ངས་ཐེངས་གཉིས་བཤད་དང་བསྐྱར་དང་ད་དོ་དགོང་སྒྲ་ལེན་གོ་གི་ཟིག་དེ་གི་གཞིར་གི་བཤད་ནི་གོ་གི་ངས་དེ་རིགས་དེ་ཙ་གི་ཙི་གི་བརྗེད་སོང་ཟིག་ར། ད་ཕལ་ཆེར་གཏམ་རྒྱུད་གི་ངོ་བོ་མི་བརྗེད་གི་ར། ནང་ནས་ཙ་གི་ཙི་གི་བརྗེད་སོང་ཟིག་ད་ནང་ང་འདི་ཅིག་སྐད་ཆ་བཤད་ནོ་བརྡ་ཡང་དང་དེ་གི་ཁ་པར་ནང་གི་དྲི་མ་ཆིག་གི་མོ་དེ་གི་བརྡ་ཡང་དང་ད་མེད་གི་དེ་ཁོ་གི་ཙ་གི་ཙི་གི་རེ་ནོར་འགྱོ་གི་ར། འཇམ་པའི་དབྱངས་ཟེར་ཁ་ཟིག་ཡིན། ད་གང་ལྟར་དེ་མོ་སྐུ་ཟིག་དཔལ་ལྡན་ལྷ་མོ་ཟིག་ད་མི་ཟེར་གི་འཇམ་པའི་དབྱངས་ཟེར་གི་འཇམ་པའི་དབྱངས་ཟེར་གི་ཁོ་ཐག་ཡིན། དེ་མོ་རེད་དྲ། ད་དེ་ཨ་ཁུ་རྒན་པ་རིག་ག་བས་གཅིག་ད་འདི་འོ་རེད་ཟེར་གི་ཟིག་ད་འཇམ་པའི་དབྱངས་ཟེར་ཁ་ཟིག་གང་ལྟར་དེ་རིགས་གི་སྐུ་དེ་རེད། ཨ་ར་ད་དཔལ་ལྡན་ལྷ་མོ་ཟིག་ཟིག་འཇམ་པའི་དབྱངས་ད་མི་ཞིག་འཇམ་པའི་དབྱངས་ཟེར་ནི་རེད། ད་ངས་དེ་ར་མ་ཤེས། ད་ད་གང་ལྟར་དེ་མོ་ཟེར་གི་འཇམ་པའི་དབྱངས་ད་ཟེར་གི་ཟེར་གི་ཟེར་གི་ཕལ་ཆེར་ཟེར་ག་ཟེར། ད་རེད་དེ་དང་མ་དགོན་པ་ནས་བོར་སོང་ནོ་དེ་རེད། ད་འདི་བོར་དུས་ད་ཚོ་འདི་ར་ཉིན་གཅིག་ད་ཨ་ཁུ་ཟིག་ར་བོར་སོང་ནི་རེད། དགོན་པ་འདི་ནས་ལོ་20་ཆ་གཅིག་གི་ཡར་སྔོན་ཟིག་ཡིན་ནི་རེད། དེ་རིགས་གི་ད་གྲྭ་བ་ཆ་ངེ་ཆུང་ཆུང་དུ་ད་སྐབས་དེ་རིགས་ད་སྐབས་དེ་ཅིག་གྲྭ་བ་ལོ་ཅིག་50་ཙམ་ཡར་བུད་དོན་ད་ཁོང་ཚོ་ཚང་མ་ལོ་20་ཡིན་རྒྱུ་ཟིག་ཡིན་ཟེར་རྒྱུ་འདྲ་འདྲ་ད་ཅིག་དེ་མོ་དེ་རེད། ད་ལོ་20་ཡར་རེ་ཟིག་འགོར་སོང་ནས་དེ་མོ་ཟིག་ད་འཇམ་པའི་དབྱངས་གི་སྐུ་ཟིག་ར་ཨ་ཁུ་ཟིག་གཉིས་ཀ་ད་མཉམ་གི་ད་བོར་སོང་ནས་དེ་མོ་ཟིག་ཡིན་ནོ་ཟིག་དེ་རིགས་ད་དགོན་པ་སོ་མ་ལྟ་བུའི། ད་དགོན་པ་དེ་ཅིག་འདུ་ཁང་ཟིག་ཆེ་པོ་མེད་ལ་ཆུང་ཆུང་བཟོ་ཟིག་ད་དེ་ད་སྲུང་ནི་གི་ནམ་རྒྱུན་ལྟ་ནི་ད་གོ་གཉེར་དོག་པོ་ཡིན་ན་ད་གང་ལྟར་ཨ་ཁུ་བཟོ་ནི་ར། ཨ་ཁུ་ད་ར་ད་སྐུ་ཟིག་ད་བོར་སོང་ནི་རེད། འོ་ད་དེ་སྐུ་ད་རེད་ཅིག་ད་ཐག་བཅད་ཐང་ཟིག་བཅད་ཐང་ད་དེར་ད་ནི་ད་ཕྱི་ནང་ཀ་ད་ཡར་ཞུ་རྒྱབ་ཐང་ཟིག་ཡ་ར། ད་ཉེན་རྟོག་པ་དེ་ཡར་ཞུ་རྒྱབ་ཐང་ཟིག་ད་འདི་དང་མ་གི་ལོ་རྒྱུས་ཟིག་མ་རེད་གོ་ཅིག་ཅིག་བཏང་སོང་ཟིག་རེད། ཡར་བཞི་རྒྱབ་བཏང་ཟིག་ད་གང་ལྟར་དང་མ་དགོན་པ་ཡིན་ལོ་20ཡར་སྔོན་ད་གྲྭ་བ་ཟིག་བོར་སོང་ནི་རེད། ད་དེ་སྐུ་རྙེད་བཏང་ད་ར་གྲྭ་བ་དང་འོ་དེ་ཡིན་ན་ད་ཅིག་རོ་ཟིག་འདྲ་ཟིག་དོང་ནང་ན་ཡོད་ཀ་ཟིག་ད་དེ་ཡོད་གི་ཅི་ཆོག་པ་ད་ནས་ཅིག་བརྟག་ཞིབ་དེ་དགོས་གི་ཟིག་དེ་ད་དེ་གི་ཡར་བཤད་ནས་འགྱུར་དེ་གི་དང་ད་ཕྱི་ཉིན་བར་ད་ཉེན་རྟོག་པ་ཡོང་གི་ད་ལི་ད། ད་ད་གི་དོང་ནང་དེ་དང་ད་ལི་ད་དེ་རྫ་ཡི་དེ་ནང་ད་རུས་པ་ཁ་ཚང་གི་ད་བླངས་ཡིན་ད་བླངས་ནི་དག་ཡིན་ལེན་དེ་ན་ད་ཨ་ཁུ་དག་ད་ནང་ན་གི་ཟིག་ད་ས་གི་ནང་ཧང་ཐང་ནས་ཚིག་ཨ་ཟིག་ད་རེ་ཟིག་ནས་ཡིན་ཚོགས་གི་པ་ད་རུས་པ་དག་གི་རེ་བརྟག་ཞིབ་དག་ཡིན་ན་ད་ད་ར་ད་ར་ངས་མ་ཤེས་ད་གོ་ར་དེ་གི་ཟིག་ར་དུམ་ཆོ་ད་ནང་ན། གྲྭ་བ་ཁུར་གི་མ་ཡིན་པའི་དངོས་རྫས་ད་གི་ཅིག་ཟིག་རྙེད་བཏང་ནི་ཟེར་ཡ། དངོས་རྫས་ད་གྲི་ཟིག་ད་མགོ་སྐོར། ད་ཅིག་དུ་མོ་ཅིག་ད་ཆི་ཟིག་ན་ད་ཅིག་གང་ལྟར་ཅིག་ལྕགས་གི་རིགས་སུ་གྱུར་བ་རེད་ད་ཟེར་གི་རེད། ད་ཅིག་གང་ལྟར་དུ་མོ་རྒྱུ་རྫས་ལག་ཆ་ད་ཅིག་གདོང་རིས་ཅིག་གི་སྐོར་དུ་མོ་ཁར་ཁར་ཟིག་ད་ནང་ན་ཡོད་ཟིག་ནང་ན་ཡོད་ན་ད་དེ་གི་དེ་གི་ཉེན་རྟོག་པ་གི་ར་བ་གི་བརྟག་ཞིབ་ལས་ད་རུས་པ་དག་གི་ཅན་འདི་ནས་ཤིན་ན་ད་གི་དེ་བལྟས་འདི་ནས་མ་ཤེས་ར་ད་དེ་བལྟས་ན་ར། འོ་ད་གྲྭ་བ་དེ་བསད་བཏང་ནས་ནང་དེ་ཧང་ན་ཡིན་ནོ་ད་ཁོ་ཐག་རེད་ཟེར། ད་གྲྭ་བ་ཟིག་ན་ད་ཁུར་གེ་ཅིག་ཡོད་དུ་མོ་ལག་ཆ་གྲི་མགོ་སྐོར་ཅན་གོ་ཨ་ད་དེ་ཅིག་དུམ་ནས་ད་རུང་ཆི་ཟིག་ན་ད་ཅིག་ད་ཅིག་ཅིག་དུ་ཅིག་ལག་ཆ་ད་གཅིག་གཉིས་ཟིག་ཡོད་བཏང་ཟིག་དུ་མོ་ཟིག་ཡོད་དུ་ནོ་ནི་མ་རེད། དེ་ད་ད་བསད་ནི་རེད་ཟེར། ད་ད་དུ་མོ་ད་ད་བ་གི་ད་ཡར་ཡར་མར་ར་འདྲག་གཅོད་ལས་ད་ཅིག་བརྟག་ཞིབ་འདྲ་འདྲ་རྒྱབ་ཡོད་དུ་མོ་ཡིན་ཟེར། དེ་གི་བཏང་ན་ད་དུ་མོ་ཟིག་རེད། ད་དེ་གི་ཉེན་རྟོག་པ་གི་ཚ་ཡིན་ན་ད་དུ་མོ་ཟིག་རེད། ཨ་ཁུ་འདི་དང་མ་བསད་བཏང་ནི་དུ་མོ་ཟིག་རེད། འདི་བསད་བཏང་ཚིག་ག་ཟོ་གི་ད་འདི་ཚ་ཡི་གོ་ལོ་20འགོར་ནི་མི་ཚོ་30འགོར་འོ་ན་ར་ད་དེ་ཉེན་རྟོག་པ་བཤད་བཏང་དུ་གི་གི་ཅིག་དེ་ཅིག་ཆི་ཟེར་གོ་ཁུངས་སྣེ་ཟིག་རྙེད་བཏང་ན་ད་ཚ་ཡི་གི་བས། དེ་གི་ད་ལི་ད་བ་གི་བརྟག་ཞིབ་འདྲ་འདྲ་ཡི་དེ་གོ་གི་ཟེར། དེ་ཡེ་གོ་བྲིས་ཟིག་ག་ད། སྡེ་བ་དེའི་ནང་གི་རྒད་པོ་ཟིག་ག་ད་ལོ་ཁྱོད་དོ་ཨ། ད་50ཟོ་ཡིན་གྱི་རེད་མོ། འོ་ལེ་ལོ་ཟོ་ཅིག་40་50ཅན་དུ་མོ་རྒད་པོ་ཟིག་གི་ད། ཁས་བླངས་བཏང་ད་ཟིག་ཨ་ཁུ་སོང་ནོ་ཁོ་ཡིན་དེ་རང་རང་ཞིག་གི་ཁུར་གི་སོང་ཁས་བླངས་བཏང་ད་ཟིག་ད་ཡི་གེ་རང་ཧ་མཚར་སོང་དེ་ཆི་མ་ཉན་ཨ་ཁུ་དེ་ཆི་མ་ཉན་དེ་དང་མ་ཟ་ད་ལོ་20ཡར་སྔོན་ཡིན་གོ་ཁི་ཡ། ལོ་20ཡར་སྔོན་ཟ་ཨ་ཁུ་སོང་ནོ་ད་ཁོང་ཆུ་སྡེ་བ་ཨ་ཁུ་དེ་ཅིག་ཅིག་ཟིག་རེད། ད་དུག་གི་དེ་ད་སོང་ད་ནི་ཉེན་རྟོག་པ་གི་ནང་སོང་ཁས་ས་ནི་ཡིན་བ་གི་ཁོ་ཁྲིམས་ཆོག་ལ་ཐོང་དེ་ད་ནི་ཁུར་གི་ཁས་བླངས་བཏང་ཟིག་ད་ནི་ད། ད་ཁྱེད་ད་ཆི་ག་བསད་ནི་ཁྱེད་ད་བསད་བཏང་ན་ར་ད་ཁྱེད་ད་ལྟ་ཡོང་ད་ལི་འདི་གི་ད་ལི་བ་གི་སྐྱོན་ངེས་ལི་ནི་ཁས་ལེན་དོན་འདྲ་འགྲོ་ཆི་ཟིག་ཡིན་ནི་ན། ད་ནི་ད་ཁྱེད་ད་ལེན་དོན་ད་ད་ཆི་ཟིག་ཡིན་ནི་རེད་ཟེར་ན་ད་ལོ་རྒྱུས་བཟོ་ནི་རེད་ཡ། ད་ད་གནའ་གཏམ་ད་ཐུང་ཐུང་བཟོ་ནི་རེད། ད་ཉོན་ཨ། ད་ད་གནའ་གཏམ་དེ་ད་ད་གནའ་གཏམ་དེ་ཞིག་ཧག་ཏུ་ན་ད་ལོ་རྒྱུས་བཟོ་ནི་ད་ཆི་ཟིག་རེད་ཟེར་ན། ད་གི་ཞི་མོ་སྙིང་མེད་ནོ་འདི་མོ་ཡིན་ན། མོ་ཡིན་ན་དང་མ་ཡོད་དྲིས་ཐ་ཚོ་ཁོང་གི་ཨ་ཕ་གི་སྲིན་འདུག་གོ་ད་ཟེར་ཁ་ཟིག་ཡིན། ད་ཁར་སང་གི་མྱི་ཟིག་ཟེར་གི་ཨོ་ཡ། དེའི་རྣམ་ཤེས་ཡིན་ཟེར་ནི་རེད། དེའི་རྣམ་ཤེས་ཡིན་དུ་དུ་ཟིག་གི་ཅིག་འཕྲུལ་རྟ་གི་ཐང་རྒྱ་ཡི་ཟིན་ན་རླངས་འཁོར་གི་རྒྱབ་ནི་ཟིན་དེ་རིང་འཕྲུལ་རྟ་ཟིག་ཏུ་མང་ཚོགས་ཡོད་མི་དྲ་མི་ཞིག་ར། ད་གང་ལྟར་རླངས་འཁོར་ཟིག་གི་དོན་རྐྱེན་དུ་མོ་ཟིག་གི་ད་བསད་བཏང་ནི་དུ་མོ་ཟེར་གི་ཡ། དུ་མོ་ཟིག་གི་བསད་བཏང་ནོ། ད་དེའི་རྣམ་ཤེས་ཡིན། ད་དེ་ལྟར་རི་ཐ་ཚོ་ཅིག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 ་ཟིག་ཡང་བ་གི་ཅིག་ཅིག་གི་ཤི་གི་བཞག་ནི་ར། ད་མོ་ཐོག་ན་ཅིག་དུ་མོ་རྟགས་ཟིག་ཡོད་སོ་དེ་གི་བཤད་ལི་དེ་གི་ད་བ་གི་དེའི་རྣམ་ཤེས་ཡིན་མོ་དུག་ཟེར་ནི་རེད། བ་གི་དེ་ནི་ད་མོ་ར་དེ་གི་དྲིས་ན་དེ་རི་མོ་གཅིག་ཡིན་དེ་གི་གཉིས་ཡིན་དེ་ཧོ་གི་ཅིག་དུ་མོ་ད་ར་ཟེར་ནི་བཤད་ཡིན་དྲི་དུ་མོ་ཟིག་ཡིན་ནི་རེད་ཟེར། དེ་གི་ད་ལི་དེའི་རྣམ་ཤེས་ཡིན་ནི་རེད། དེ་བ་གི་བླ་མ་བཟོ་ར་ཤེས་སྐྱེ་སྒོ་ཤེས་དེ་རེད། ཁྱེད་གི་བ་གི་དེ་རི་བ་གི་རླངས་འཁོར་གི་ས་ལི་ཟེར་ག་ནི་ཅིག་གི་བསད་བཏང་ནོ་བ་གི་དོན་རྐྱེན་བྱུང་བྱུང་བསད་བཏང་ནོ། ད་ཁྱེད་ཀྱི་ཞལ་ལ་ད་དུ་གོ་རྣམ་ཤེས་རེད་དེ་ད་ལི་དེ་གི་ཐག་གི་བཅད་ལི་བཞག་ནི་དུ་མོ་ཟིག་ཡིན་ནི་རེད། ད་སེམས་ཅན་གི་ད་གང་ཡིན་གྱི་ད་དེ་བ་ད་ཧ་གི་བླ་མ་འགྱོ་ནི་ཟིག་རེད་མིན་ད་དེ་ནི་དོ་ཚིག་ཧ་སོང་དེ་ནི་བ་གི་ཧ་གི་ཅིག་ཕྱིར་ལོ་ཟིག་ཡ་ཕྱིར་ར་དེ་ནི་ཉི་ལི་ལང་སྐྱིད་འཇོག་ནི་མ་རེད་ཟེར་དུ་མོ་ད་བཟོ་ར་ཟེར་ནི་རེད། ད་གང་ལྟར་མོ་དེ་རྣམ་ཤེས་ཡིན་ཟེར་ནི་རེད། ཟེར་ན་ད་ད་ལྟ་ཁོང་གི་ཨ་ཕ་གི་སྲིན་དུ་གོ་ཟེར་ག་ཟིག་ཡིན། ད་ཕ་ཁྱེར་ཨ་ཕ་ཧུར་གིན་དུ་གོ་ཟིག་ཡིན་ན་ཅིག་ད་ཟེར་གི་ཁོང་གི་ཨ་བ་གི་ཧུ་དུ་གོ་ད་ཟེར་གི་ཧུ་དུ་གོ་ནུ་དུ་གོ་ནུ་དུ་གོ་ཡིན་གྱི་རེད། ད་ཕ་ཁྱེར་ཟེར་ཁ་ཟེར་ད་ཁར་སང་གི་ཉ་ཟིག་ཟེར་གི་ད་གང་ལྟར་དུ་མོ་ཟིག་གི་རྣམ་ཤེས་ཡིན་ཟེར་ནི་རེད་ཟེར་ཡ། དེ་ཟེར་ན་ད་ད་གི་རྒད་པོ་དེ་སོང་གི་ཁས་བླངས་ཨ་ཁུ་སོ་ནུ་ཁོ་ཡིན། ད་འཇམ་པའི་དབྱངས་གི་སྐུ་དང་དེའི་དོང་ནང་ང་འཕེན་ནོ་ཁོ་ཡིན། དེ་ཟིག་ད་རེད་ད་སོང་ཉེན་རྟོག་པ་གི་ནང་ནས་ཁས་བླངས་འོ་ད་ཁྱོད་མི་ནི་ས་ཡོད་ཁྱོད་ཆི་གི་ཀ་ཡིན་ནི་ཟེར་རི་ད་ཚོ་ད་དེ་ད་ད་གཏམ་རྒྱུད་འདི་བཤད་ལོང་ནི་རེད། དང་མ་ཁོ་ལོ་ད་ཅིག་18་19ཟིག་ཟེར་གི། 19ཟིག་ཡིན་ན་20ད་མ་18་19ཟེར་གི། ཁོ་ལོ་19ཟེར་ཁ་ཟིག་ད། ཁོ་ལོ་19ཡིན་དུས་ད་ཚོ་ད་ཁོ་བཟང་ས་ཞི་ལུ་ཟིག་ཡོད་ནི་རེད། ཞི་ལུ་དེ་ལོ་16ཡིན་ཟེར་གི། བཟང་ས་ཞི་ལུ་ལོ་16ཅན་གོ་ད་ད་ག་ཞི་མོ་སྙིང་མེད་ནོ་དག་རྣམ་ཤེས་ཡིན་ཟེར་གོ་ནོ་ད་ཁོང་གི་ད་ཨ་བ་གི་ནུ་ཟིག་ཡིན་གོ་གི་པ། ད་མར་གི་ཨ་བ་ནུ་ཟིག་ཟིན་ཡིན་ན་ད་ཅིག་གང་ལྟར་ཁར་ཚང་གི་ཞི་ལུ་ཟིག་ཡིན་གོ་གི་ཡ། ཨ་ཞང་ ད་ཞོ་མོ་པི་འདི་ད་ཉན་ནོ་གི་ཨོ་ལེ་ཁར་སང་གི་ད་ཨ་མ་ཉུང་ངོ་དོག་གོ་ཟིག་ག་ཨོ་ད་དེ་མོ་ཟིག་ཡིན་ནི་ཨོ་ལེ། ད་གང་ལྟར་ངས་དེ་བརྗེད་སོང་ཟིག་ད་ཁར་སང་གི་ཉོ་ཟེར་གི་ད་ཨ་ཞང་ཟིག་ནས་ཡིན་སོང་གི་ད་དེ་རིང་བཤད་ནོ་དང་ཡིན་ནི་རེད། ད་དེ་ཞིག་ནི་ངས་དེ་བཤད་ནོ་ད་དང་ད་ཡིད་ལ་མོང་གི།